ཨོ་ཨ་ནི་ད་རིང་འདི་ཅིག་བཅར་དགོས་ཡ་འདི། ཨ་ནི་ད་ད་རིང་ཉེ་ཆར་ང་རང་ཚོ་གྲོས་ཚོགས་ཚོགས་པ་རེད། གྲོས་ཚོགས་ཚོགས་ཡོང་དུས་ད་གྲོས་ཚོགས་ནང་ལོགས་ལ་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་བཀའ་ཤག་དང་སྤྱི་འཐུས་ཚོ་གི་བགྲོ་གླེང་དྲི་བ་དྲིས་ལན་མང་པོ་ཅིག་གནང་སོང་། དེའི་ནང་ལོགས་ནས་ཨ་ནི་ད་ཅིག་རྒྱ་ནག་ནས་ཁྱབ་པའི་ཀོ་བིད་19འམ་ཨ་ནི་ཏོག་དབྱིབས་གཉན་རིམས་འདིའི་སྐབས་ལ་ཨ་ནི་ཅིག་ད་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་རེད། འོ་དེའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ད་ཅིག་བོད་པའི་སྨན་པ་གསོ་བ་རིག་པའི་དོན་གཉེར་སྨན་པ་མི་ཉུང་བ་ཅིག་གིས་མདུན་ལ་རང་ལ་ཐོན། ད་ག་ནང་བཞིན་སྨན་སྤྲོད་དང་ལས་བྱེད་པ་མང་པོ་ཅིག་གིས་མདུན་ལ་ཐོན་ཡོད་རེད། ཨ་ནི་ད་ག་ནང་བཞིན་ཕྱི་ལུགས་ཀྱི་སྨན་པ་དང་སྨན་ཞབས་མང་པོ་ཅིག་གིས་མདུན་ལ་ཐོན་ཡོད་རེད། ཐོན་མཁན་ཚང་མ་ལ་བསྔགས་བརྗོད་ཞུ་གི་ཡོད། རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ད་ལྟ་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་འདི་ལ་ཨ་ནི་ད་ཅིག་དམིགས་བསལ་གྱི་གཟིགས་གསོལ་དེ་འདྲ་སུ་གཅིག་ལ་དགོས་ཡ་ཡོད་མ་རེད། ཡིན་ནའི་ཅིག་སོ་སོའི་ལུས་སྲོག་ལོངས་སྤྱོད་འབེན་ལ་བཙུགས་ནས་ཨ་ནི་ཅིག་འགྲོ་བ་ནད་པ་དང་མི་རིགས་ཀྱི་ཆེད་དུ་རིག་གཞུང་གི་ཆེད་དུ་སྐུ་ལས་ཚད་མེད་གནང་མཁན་དེ་དག་ལ་ཨ་ནི་ཅིག་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་གྱི་ཡིན་ཟེར། འོ་དེ་འདྲའི་དེ་སྔ་ཅིག་གསུངས་ཡོད་རེད། ཨ་ནི་ད་རེས་གྲོས་ཚོགས་ནང་ལ་དེ་འདྲའི་གསུངས་ཡོང་དུས་ད་ནས་འདི་ཚང་མ་མར་དཔལ་ལྡན་སྲིད་སྐྱོང་མཆོག་གི་འཕྲོད་བསྟེན་བཀའ་བློན་གྱི་མཚན་ཐོག་ནས་འདི་ཚང་མ་མར་བཏང་ཚར་ཡིན། ས་གནས་ས་ཐོག་ལ་མར་འབྱོར་ཡོད་རེད་ཟེར། འོ་དེ་འདྲའི་ཅིག་བཀའ་གནང་སོང་། འདི་གི་བཀའ་དེ་ཅིག་དངོས་གནས་ཐོས་ཡོང་དུས་ད་ནས་ཧང་འདྲ་བོ་ཞིག་བསམས་སོང་། རེད་བ། གུས་པའི་ངོས་ནས་ཡིན་ནའི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་དེའི་སྔོན་མ་གི་ཚོགས་གཙོ་སྨན་པ་མཚམས་གཅོད་ལགས་ལ་ཕྱག་རང་ལ་གུས་པས་ཕུལ་བ་ཡིན། སྨན་པ་མཚམས་གཅོད་ལགས་ཀྱིས་འདི་གི་ད་ག་འདྲ་ལས་བསྡོམས་ཁྱེར་ཤོག་གསུངས་སོང་། ལས་བསྡོམས་ཆ་ཚང་ཕུལ་བ་ཡིན། ནད་པ་མི་ཉུང་བ་ཅིག་ལ་འགྲོ་སོང་འབུམ་གཅིག་མན་ཙམ་ཅིག་གི་འགྲོ་སོང་བཏང་ཡིན། ཨ་ནི་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ག་ས་ག་ལ་ག་འདྲ་རོགས་པ་བྱས་ནས་ཧང་སང་གི་དཀའ་ལས་ཤིག་བརྒྱབ་པ་ཡིན། ས་གནས་རང་ལ་ཡིན་ནའི་ཅིག་ནད་པ་ལ་མདུན་དུ་ཐོན་ནས་ལས་ཀ་བྱས་པ་ཡིན། ད་ག་ནང་བཞིན་ང་རང་ཚོ་སྨན་རྩིས་ཁང་དང་སྒེར་པའི་སྨན་པ་མང་པོ་ཞེ་པོ་ཅིག་གིས་གསོ་རིག་དོན་གཉེར་བ་མང་པོ་ཞེ་པོ་ཅིག་གིས་ཕྱག་ལས་གནང་ཡོད་རེད། སྨན་སྤྲོད་དང་སྨན་པ་ཚོ་གིས། ད་བོད་པའི་སྨན་པ་ཚོ་ལ་ཕྱག་ལས་གནང་མཁན་ཚོ་ལ་དེ་ཙམ་གྱི་མཚན་མཐོང་གནང་གི་མི་འདུག་ཆེ་མཐོང་གནང་གི་མི་འདུག་དཔེར་ན་བོད་པའི་སྨན་པ་གིས་འདི་འདྲའི་གི་སྐུ་ལས་བསྐྱོན་ནས་ཨ་ནི་ཅིག་སྨན་རྩིས་ཁང་གི་སྨན་པ་བགྲེས་པ་གཅིག་དང་ཨ་ནི་སྨན་རྩིས་ཁང་ནས་ཐོན་གྲུབ་པའི་ལྡི་ལི་ལ་བཞུགས་བསྡད་མཁན་གྱི་སྨན་པ་བགྲེས་པ་གཅིག་ཨ་ནི་སྐུ་ཚེའི་འཕེན་པ་རྫོགས་པ་རེད། དེ་ཚོ་ཡང་ན་ཚ་དང་འབྲེལ་བ་འདི་ཡོད་རེད། དེ་འདྲ་སོང་ཙང་ད་ཕྱི་ལུགས་ཀྱི་སྨན་པ་དང་སྨན་ཞབས་གཅིག་པུ་ལ་སྤྲད་ཡག་ཅིག་རེད་པས། ཡང་མིན་ན་འདི་ཨ་ནི་ཅིག་བོད་པའི་སྤྱི་ཚོགས་ཆ་ཚང་ལ་བསྙབ་ཐུབ་ཡག་ཅིག་རེད་པས། ཅིག་ཕྱི་ལུགས་དང་བོད་ཀྱི་གསོ་བ་རིག་པ་ཟེར་ཡག་མེད་པར་དངོས་གནས་ཀྱི་མདུན་ལ་མཆོང་མཁན་ཚང་མ་ལ་ཨ་ནི་ཆ་སྙོམས་ཀྱི་ཐོག་ནས་འདི་འདྲའི་ཅིག་གནང་གི་ཡོད་རེད་པས། ཨ་ནི་ང་རང་གི་ངོས་ནས་འདི་འདྲའི་ཅིག་ཞེ་པོ་ཅིག་བྱས་པ་ཡིན། འདྲ་འདྲའི་ནང་ནས་མི་འདྲ་ཙམ་ཅིག་བྱས་པ་ཡིན། བྱས་པ་ཡིན་ཏེ། འདི་འདྲའི་གི་ཡི་གེ་ཟེར་མཁན་ཅིག་སྣ་གཅིག་འབྱོར་མ་སོང་། འདི་ལ་དངོས་གནས་ཀྱི་ཚད་ལས་བརྒལ་བའི་བློ་ཕམ་ཡོད། ཡིན་ནའི་ནི་རྒྱལ་དབང་དོན་གྱི་བདག་པོ་མཆོག་གིས་ཚང་མ་མཁྱེན་གྱི་ཡོད་རེད། ད་ལོ་གནས་མཆོག་རྡོ་རྗེ་གདན་དུ་ཡིན་ནའི་དངོས་གནས་ཀྱི་སྐལ་པ་བཟང་པོའི་གོ་སྐབས་ཅིག་རག་སོང་། མུ་མཐུད་ནས་ཧུར་ཐག་བྱེད་ཤོག་གསུངས་སོང་། ཨ་ད་ཁོང་གིས་ཨ་ནི་ཅིག་ཐུགས་རེ་དང་ཐུགས་བསྐྱེད་འདི་ཚོ་ལ་བལྟས་ཡོང་དུས་ཙ་ནས་དངོས་གནས་ད་ལྟའི་ཕྱག་ལས་གནང་སྟངས་འདི་ཚོ་དངོས་གནས་ཁོ་རང་གི་ཡ་ང་དགོས་ཡ་ཅིག་དང་བློ་ཕམ་དགོས་ཡ་ཅིག་རེད་ཤག་ད་ངའི་རེ་བ་འདི་ལ། འཛིན་སྐྱོང་ངོས་ནས་ཡག་པོ་ཞེ་པོ་ཅིག་གནང་གི་ཡོད་པའི་ནས་བ་འབངས་ལས་བྱེད་ཁ་ཤས་ཀྱིས་ཡང་འདི་འདྲའི་གི་རིང་དང་ཐུང་ཟེར་ཡ་དེ་འདྲ་ཡོང་གི་ཡོད་ཀྱི་རེད། དེ་ཚོ་ལ་ཡིན་གཅིག་མིན་གཅིག་འཛིན་སྐྱོང་དང་སྤྱི་ཡོངས་ངོས་ནས་ཐུགས་ཁུར་ཅིག་གནང་དགོས་ཀྱི་འདུག་མ་གཏོགས། ང་ལྟ་བུ་གཅིག་དེ་འདྲས་མ་གནང་བ་ཡིན་ནའི་ང་ལ་ཆེ་རུ་འགྲོ་ཡ་དང་ཆུང་འགྲོ་ཡ་དེ་འདྲས་གང་ཡོད་མ་རེད། འདི་གསེར་ས་འོག་ཏུ་ཡོད་ན་འོད་ནམ་མཁར་ཁྱབ་རེད། ལག་པར་ཇ་ཡོད་ན་ཨ་ནི་བར་སྣང་ལ། ལག་པར་ཤ་ཡོད་ན་བར་སྣང་ལ་ཇ་ཁོག་ཁོག་རེད་ཤག་ཡིན་ནའི་མ་འོངས་པའི་ད་ང་དང་ང་འདྲ་བའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོང་གི་རེད། འདི་ཚོས་དཀའ་ལས་བརྒྱབ། འདི་ཚོ་ལ་ཨ་ནི་དངོས་གནས་ཀྱི་ཆེ་བསྟོད་ཀྱི་མིང་གི་མ་རག་པ་ཡིན་ན་འདི་ཚོ་ནོར་འཁྲུལ་རེད། སྨན་པའི་ལྷན་ཚོགས་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་ཅིག་འདི་འདྲའི་གི་གཏམ་བཤད་བྱེད་མཁན་འདི་འདྲའི་ལ་ཅིག་དྲ་ཐོག་ནང་ལོགས་ནས་ཅིག་བྱེད་བསྡད་མཁན་འདི་འདྲའི་ལ་མིང་ཅིག་དང་ཤོག་གུ་འདི་འདྲའི་ཞེ་པོ་རྫིག་པོ་སྤྲད་ཀྱི་འདུག་དངོས་གནས་ཀྱི་མདུན་ལ་ཐོན་ནས་ལས་ཀ་བྱེད་བསྡད་མཁན་འདི་གྱད་ལ་རྩ་བ་རང་ནས་བྱེད་ཀྱི་མི་འདུག་གསོ་བ་རིག་པའི་ལྷན་ཚོགས་ལ་ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་བཙིར་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ད་ད་ལྟའི་ཆ་ལ་ཡིན་ན་བོད་མིའི་སྒྲིག་འཛུགས་ནང་ལ་འབྲེལ་མཐུད་པ་ཅིག་ཡོད་རེད། འབྲེལ་མཐུད་པ་དེ་ཚོས་ངེས་པར་དུ་ད་ད་ལྟའི་སྤྱི་ཚོགས་ནང་ལ་ཅིག་སྨན་པ་ལས་མེད་ཟེར་ཡག་གི་གནས་ཚུལ་དེ་འདྲ་ཞིག་སླེབས་ཡོང་དུས། འོ་དེ་ཚོ་ལ་ཡིན་ནའི་འགན་ཅིག་འཁྱེར་ནས་ཨ་ནི་སྒེར་པའི་སྨན་པའི་ལས་ཀ་སྤྲད་ཐུབ་ཀྱི་འདུག་གས། དེ་ནས་སྨན་རྩིས་ཁང་ལྟ་བུས་སྤྲད་ཐུབ་ཀྱི། ཡང་ཚོགས་པ་གཞན་དག་གིས་སྤྲད་ཐུབ་ཀྱི། དེ་ཚོ་གི་བརྒྱུད་རིམ་འདི་འབྲེལ་མཐུད་པའི་ལས་འགན་རེད། ཨ་ནི་སྒེར་པའི་སྨན་པ་ཚོ་ལ་འཛིན་སྐྱོང་གི་ངོས་ནས་རོགས་པ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་འབྲེལ་མཐུད་པའི་འགན་རེད་བསམ་གྱི་ཡོད། དེ་འདྲའི་མ་བྱས་པ་ནི་འབྲེལ་མཐུད་གླ་ཟ་ཐུབ་བྱས་པ་ཡིན་ན་དཀོར་རེད། འོ་དེ་འདྲ་སོང་ཙང་འབྲེལ་མཐུད་པ་ཡིན་ནའི་འཛིན་སྐྱོང་ངོས་ནས་མར་མནན་དགོས་ཡ་གཅིག་དང་། འབྲེལ་མཐུད་པ་ཡིན་ནའི་འབྲེལ་མཐུད་པའི་ལས་ཀ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་དངོས་གནས་ཀྱི་གསོ་བ་རིག་པའི་ལྷན་ཚོགས་ལས་དངོས་གནས་ཁོ་རང་བློ་ཕམ་ཡོད། ཨ་ནི་ད་ལྟའི་ཕྱག་ལས་གནང་སྟངས་འདི་ལ་ཡིན་ནའི་འཕྲོད་བསྟེན་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་འདི་ལ་ཡིན་ནའི་བློ་ཕམ་ཡོད། འོ་འདི་གུས་པས་ཞུ་འདོད་བྱུང་སོང་། རྒྱ་ཆེའི་མི་མང་གི་མཁྱེན་རྟོགས་ཚུལ་དུ་ཡིན། འོ་ཐུགས་རྗེ་ཆེ།